དྲ་ཐོག་ནས་མི་ལ་མགོ་སྐོར་བསླུ་བྲིད་གཏོང་སའི་ནང་ལ་ལས་མིར་གློག་རྒྱུག་བཙུགས་པ་དང་ཉེས་རྡུང་ཚབས་ཆེན་བཏང་བའི་བརྙན་པར་འདི་ཨ་མི་རི་ཀའི་རླུང་འཕྲིན་ཁང་ལ་གཞུང་འབྲེལ་མིན་པའི་ཚོགས་པ་པི་ཏུ་པུ་ཧན་ཀི་པ་ཀི་ཅིན་ཨལ་ཨེ་སན་ཨིས་ལ་མི་ཡ་མ་ལེ་ཤི་ཡ་ཅེས་པ་དེས་མཁོ་འབྱོར་བྱུང་བའི་དངོས་འབྲེལ་གནས་སྟངས་ཇི་ཡིན་རང་དབང་གི་ཐོག་ནས་ཤེས་རྟོགས་ཐུབ་མེད་པ་རེད། ཚོགས་པ་དེས་བྱས་ན་ལྷོ་ཤར་ཨེ་ཤི་ཡའི་ནང་གི་མི་ལ་མགོ་སྐོར་བསླུ་བྲིད་གཏོང་བའི་ལས་གྲྭ་ཁག་གི་ནང་ལ་ཚུད་པའི་ལས་མི་ཚོར་སྡུག་སྦྱོང་འདི་ལྟ་བུ་གཏོང་གི་ཡོད་པ་བརྗོད་འདུག་མི་བསླུ་བཙོང་བའི་ལག་ཏུ་ཤོར་མྱོང་ཡོད་པ། ང་ཚོས་མིང་ལ་ཨ་ལི་གཅིག་པོ་འབོད་རྒྱུ་བྱས་པ་དེ་ཡིས་རང་སྐད་མ་ལེ་ཤི་ཡའི་ནང་ལ་བརྗོད་དོན་ལ། Macam dia hukum macam zaman Firaun. ཉེས་ཆད་དེ་ཚོ་ནི་དེ་སྔ་བཙན་པོའི་དུས་སུ་བཏང་པ་ལྟར་རེད། མི་དེར་ཀམ་བོ་ཌི་ཡ་ནང་ལ་ཟླ་བ་གཉིས་ཀྱི་རིང་བཙན་ཉར་འོག་ཚུད་པའི་སྐབས་སུ་རྡུང་རྡེག་དེ་འདྲ་རང་བྱས་བྱུང་ཞེས་དང་། ཁོ་པ་ནི་ད་དུང་བཙན་ཉར་བའི་རྗེས་འདེད་བྱེད་སྲིད་པའི་ཞེད་སྣང་གིས་རང་གི་མིང་ངོ་མ་བརྗོད་འདོད་བྱེད་ཀྱི་མེད་པ་རེད། ཨ་ལི་ཡི་དཀའ་སྡུག་དེ་ཚོ་འགོ་བཙུགས་སྟངས་ནི་ཁོ་པས་རང་ཡུལ་མ་ལེ་ཤི་ཡ་ནང་ལ་གཙང་བཟོའི་ལས་རིགས་གཉེར་བའི་སྐབས་སུ་དྲ་ཐོག་ཏུ་དེར་རག་པའི་གླ་ཕོགས་ལས་ལྡབ་བཞི་ཙམ་ཞིག་གིས་མང་བ་སྤྲོད་ཀྱི་ཡོད་པའི་ཁས་ལེན་ཐོབ་སྟེ་ཀམ་བོ་ཌི་ཡ་ལ་ཐོན་པ་དང་། དེ་ནས་ཡུལ་དེར་འབྱོར་མ་ཐག་ཏུ་རང་ལ་མགོ་སྐོར་ཐེབས་པ་ཤེས་ཚོར་བྱུང་ཡོད་འདུག་མི་དེ་ནི་དྲ་ཐོག་ཏུ་མི་གཞན་ལ་མགོ་སྐོར་བསླུ་བྲིད་ཐོག་ལ་དངུལ་འབབ་ཐོབ་ཐབས་བྱེད་མཁན་གྱི་ལས་གྲྭ་ཞིག་གི་བྲན་གཡོག་ཏུ་གྱུར་ཏེ། ལས་མི་གཞན་ལྟར་ཉིན་ལྟར་ཆུ་ཚོད་15འི་རིང་ལ་སྤྱི་ཚོགས་དྲ་ལམ་ནས་མི་ལ་བསླུ་བྲིད་བྱེད་ཐབས་བྱེད་དགོས་པ་དང་། དོན་འབྲས་མ་བྱུང་བའི་མཚམས་ལ་སྡུག་སྦྱོང་མནར་གཅོད་མྱོང་དགོས་བྱུང་ཞེས་དང་། Saya nangis, saya minta pertolongan pada Allah. ངས་ངུས་ཡིན། ང་དམྱལ་བ་འདི་ནས་ཐར་བར་དཀོན་མཆོག་ཨ་ལ་ཡིས་རོགས་པ་གནང་བའི་གསོལ་འདེབས་ཞུས་མྱོང་། མི་དེ་ཚོས་ཧ་ཅང་ངན་རྩུབ་ཆེན་པོའི་སྒོ་ནས་ང་ལ་རྡུང་རྡེག་བཏང་སྟེ། ང་དམར་འདོམ་བརྒྱབ་པ་དང་ངའི་མིག་ལ་སྨུག་ཐིག་ཆགས་མྱོང་། མ་ལེ་ཤི་ཡའི་རྒྱལ་ས་ཀོ་ལ་ལམ་པུར་ནང་ལ་མར་མེའི་ཁྲོམ་སྐོར་ཐེ་བའི་བསླུ་བཙོང་གི་འོག་ལ་མྱངས་མྱོང་ཡོད་པའི་མིའི་ནང་མི་ཚོས་ངོ་རྒོལ་རྔམ་སྟོན་བྱས་ཡོད་ཅིང་། ལས་འགུལ་ཚོགས་སྡེ་དེ་དག་གིས་བྱས་ན། མི་ཡན་མར་དང་ལའོ་སི། ཀམ་བོ་ཌི་ཡ་བཅས་ཀྱི་ཁྲིམས་མེད་ས་ཁུལ་ཁག་གི་ནང་ལ། མགོ་སྐོར་བསླུ་བྲིད་ཀྱི་ལས་གྲྭ་དེ་རིགས་སུ་མི་སྣ་ཁྲི་ཚོ་མང་པོ་ཚུད་ནས་ཡོད་པའི་འགྲེལ་བརྗོད་བྱས་འདུག་མ་ལེ་ཤི་ཡ་ནང་གི་རྒྱ་རིགས་ཞུ་གཏུག་ལས་ཁང་གི་འགོ་གཙོ་མའི་ཀལ་ཆོང་གིས། Yeah, I would say it's a modern day slavery. དེ་ཚོ་ནི་དེང་དུས་ཀྱི་བྲན་གཡོག་རེད་ཅེས་དང་། དེ་བཞིན་ལས་གྲྭ་དེ་རིགས་ནང་ལ་ཚུད་མཁན་གྱི་ཁྱིམ་ཚང་གིས་རང་གི་ནང་མི་གློད་གྲོལ་ཐོབ་ཕྱོགས་ལ་ཨ་སྒོར་སྟོང་ཕྲག་མང་པོའི་གཏའ་དངུལ་སྤྲོད་ཀྱི་ཡོད་པ་དང་། དེ་བཞིན་ན་ནིང་ལོའི་ནང་ལ་གླ་ཕོགས་ཆེ་བའི་ལས་རིགས་ཐོབ་རེ་བྱས་པའི་འོག་མགོ་སྐོར་བསླུ་བྲིད་འོག་ལ་ཚུད་མཁན་ཇེ་མང་དུ་ཕྱིན་པ་དང་། དེ་ཚོའི་གྲས་སུ་རྒྱ་རིགས་མང་པོ་ཞིག་ཚུད་ཡོད་ལུགས་བརྗོད་འདུག་ཡང་ཉེ་བའི་དུས་ཀྱི་ནང་ལ་ཀམ་བོ་ཌི་ཡ་ནང་ལ་སྔོག་བཤེར་བྱུང་བའི་རྗེས། མི་ལ་མགོ་སྐོར་བསླུ་བྲིད་ཀྱི་ལས་གྲྭ་མང་པོ་ཞིག་སྒོ་བརྒྱབ་ཡོད་འདུག་སྟེ། འགྲོ་བ་མིའི་ཐོབ་ཐང་གི་ཚོགས་སྡེ་ཁག་གིས་ལས་གྲྭ་དེ་རིགས་ས་གནས་གཞན་དུ་སླར་ཡང་སྒོ་མོ་ཕྱེ་གི་རེད་ཅེས་བརྗོད་ཀྱི་ཡོད་པ་རེད། ཨ་ལི་ནི་རང་ཉིད་བྲོས་ཐུབ་པར་བསོད་ནམས་ཆེན་པོ་ཡིན་པ་དང་། ཁོ་པ་ལྟར་བྲོས་ཐབས་བྱེད་མཁན་མང་པོ་ལ་སྲོག་སྐྱོན་བྱུང་སོང་ཞེས་བརྗོད་པ་དང་སྦྲགས། ཁོང་གིས་མི་གཞན་ཚོར་དེ་འདྲའི་བསླུ་བྲིད་ཀྱི་དྲ་བའི་ནང་ལ་མ་ཚུད་པ་བྱེད་པའི་ཉེན་བརྡ་ཡང་གཏོང་གི་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན།